ཐོག་མ་ཚང་མ་ལ་འཚམས་འདྲི་ཞུ་ཡང་བསྐྱར་གྱིས། ཨ་ནི་ངའི་བརྙན་ཐུང་གཟིགས་མཁན་དེ་ཚང་མ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་དང་པོ་དེ་ལ། ཨ་ནི་ད་རིང་ངེད་ཀྱི་བརྙན་ཐུང་དེ་འདི་ག་ལ་ཡིན། ད་ང་ཚོ་དོ་བོ་ག་འདྲ་སྟོན་གྱི་ཡོད་མེད། ཨ་ནི་དོ་བོ་ལེན་སྟངས་དང་། ཨ་ནི་དོ་བོ་དབོར་སྟངས་བྱས། ད་ག་ནང་བཞིན་པ་སེ་སྒར་སྟངས་དེ། འོ་འདི་གི་སྐོར་ལ་ཡིན། ཨ་ནི་དེ་གཟིགས་དང་ཁྱེད་ཚོ་འདི་ང་ཚོ་གོ་ཌའུན་འདི་རེད། ལེན་ས། དོ་བོ་ལེན་ས་ཡོད། ད་དོ་བོ་འདུག་སེ་ཡར་མར་ཊེན་སི་པོར་ཊི་བྱས་ནས་མི་འདུག་ཨ་ནི་དེ་ལ་གོ་ཌའུན་འདི་ལ་སླེབས་ཀྱི་རེད། འདི་ནས་ལེན་ནས་མི་འདུག་ཨ་ནི་ང་ཚོ་ཚོང་རྒྱག་ས་ས་ཆ་ཡོད་རོ། ད་ལྟ་ང་ཚོ་ས་ཆ་ལེན་ས་དེ་ཚོང་རྒྱག་ས་ནས་ཆུ་ཚོད་ཕྱེད་ཀ་ཙམ་ཡར་འགྲོ་དགོས་རེད། ཀི་ལོ་མི་ཊར་10། པ་རོ་ལི་ལབ་ས་ཆ་ཅིག་ཡོད་རེད། ང་ཚོ་ཚོང་རྒྱག་ས་ས་ཆ་དེ་ཆན་དར་པུར་རེད། ཨ་ནི་དེའི་བར་ལ་ཡང་ང་ཚོ་འདི་ལེན་དགོས་ཐུག་གི་རེད། ཆོ་ཊ་ཧ་ཏི་ལབ་རོ། འོ་དེ་འདྲ་རེད། འདི་ངའི་བའིག་གཟིགས་དང་ཕར་ལ། ཨ་ནི་ཨེ་འདྲ་འདྲ་རེད། ཨ་ནི་ལམ་ཁ་ཅིག་མ་ལ་སྟོན་གི་སྟོན་གི་བྱས་ཡིན། ཁྱེད་ཚོ་མུ་མཐུད་ནས་ལྟ་རོགས་གྱིས། ཐུགས་རྗེ་གནང་། འདི་ནས་འགྲོ་བར་ད་ཀི་ལོ་མི་ཊར་10་ཆན་དར་པུར་ལ་ང་ར་དེ་སི་ཀུ་ཊི་ག་བྱེད་རོགས། ང་ཚོ་དོ་བོ་འགྲོ་དེ་དེ་ཚར་འགྲོ་ཚར་འགྲོ་བྱེད་ནི་ཡོད། ད་དེ་ང་ཚོ་ཇེ་ཀེ་ཊི་རེད་ཟེར་རེད། ཨ་ནི་ཡ་ཡ་ཕ་ལི་ར་དོ་བོ་སྟོན་སྟངས་ཟིན་གྱི་སྟོན་འོང་ཡིན་ཟེར། ལོ་ཆན་དར་པུར། ཊ་རེ་ཕིག་ལ་བཀག་སོང་། ད་དེ་ང་ཚོ་དོ་བོ་དེ་སླེབས། ད་ང་ཚོ་རུམ་བདེ་བ་ཡིན་བདེ་བ་ཡོད་རེད། ཨོ་ད་ང་ཚོ་ཕའི་ནལ་ལི་ང་ཚོ་ཌེ་སི་ནེ་ཤན་ལ་འབྱོར་བ་རེད། ད་དེ་ནས་ཡར་ཐར་ས་མ་རེད། ཁོ་རང་གིས་ད་ཐག་པ་དེ་ཤེས་ནས་ང་ཚོ་དོ་བོ་དེ་ལེན་རྒྱུ་ཡིན་པ་རེད། ཨ་ནི་ང་ཚོས་མི་ལ་དེ་ཚོ་སྐད་བཏང་བྱས། ཨ་ནི་ང་ཚོས་ག་འདྲས་སེ་དབོར་གི་འདུག་ཁྱེད་ཚོ་གཟིགས་རོགས་གྱིས། དཔེ་སྐྱིད་པོ་ཡོད་རེད་ད། ཅ་ལག་སླེབས་ཚར་བྱས་ལ་དབོར་རེད་ད། པ་ལ་སི་ཊིག་ག་རེད་ད། དེ་ཚོ་ཡང་ཨན་བོག་སིང་བྱེད་ཀྱི་ཡ་ཕི་ལིང་སི་ཡོད་རེད་ད། འདི་ཚང་མ་མ་ད་ཧ་གོ་མ་རེད་དྲན་གི་འདུག་ཡིན་པ་ཡིན་ན་ཁྱེད་ཚོས་གཟིགས་རོགས་གཟིགས་བྱེད་རོགས་གྱིས། ད་དེ། ད་དེ་ཁོ་ར་གན་ཆུ། གློག་ཐུག་སར་ལས། ད་དེ་ཁྱོད་རང་ཅི་རེད་མི་ཆ་ཟླ་བ་སྒྲོལ་མ་ཅི། ད་དེ་ཧིན་དི་ད། Struggle is real, man. ད་དོ་བོ་དེ་ང་ཚོས་འདུག་ས་ལ། ང་ཚོ་སྤོ་ལོ་བཞིན་དེས་འབུད་རྒྱག་བྱས་ནས་སྤོ་ལོ་ཆེན་པོ་ཞིག་འབུད་རྒྱག་ཡིན་ནས་ཨ་ནི་ང་ཚོའི་འདུག་སྐྱིད་པོ་རེད། ཨ་ནི་གཟིགས་དང་ཁོང་ཚོས་ཁྱེད་ཚོའི་ཞལ་ལ་གཟིགས་དང་ཚང་མ་གད་མོ་ཤོར་གྱིན་ཤོར་གྱིན་ལས་ཀ་བྱེད་ཀྱིན་བྱེད་ཀྱིན་ད་དེ་ལས་སྐྱིད་པ་ག་རེ་ཡོད་མ་རེད། ཤ་ཤ་ཤ། ཡ་ཡ་ཡ། ཨོ་ཨོ། ད་འདི་གར་ང་ཚོ་དོ་བོ་ཁྱོན་བསྡོམས་བཞི་ཐམ་པ་ཡོད་རེད། བཞི་ཐམ་པ་ནས་དོ་བོ་གཉིས་ཀྱི་ཡོད། མི་ཚང་གཉིས་ཀྱི་ཅིག་རེད། ཨ་ནི་མི་ཚང་གཉིས་ཀྱི་རུམ་འདི་ད་ག་རང་ལ་ད་གཡས་གཡོན་ལ་ཁྱེར་ཐུབ་མི་འདུག་ཨ་ནི་དོ་བོ་གཉིས་དེ་འདི་གར་ཕབ་དགོས་ཐུག་ཡོད་རེད། ཨ་ནི་ང་རང་ཚོ་གི་དོ་བོ་དེ་ད་དུང་ཏིས་ས་ཆ་འདི་ནས་ཏིས་སི་མ་སི་འགྲོ་ར། ཨ་ནི་སླེབས་ཀྱི་རེད། ཨ་ནི་ང་ཚོའི་དོ་བོ་དེ་སླེབས་ར། འདི་གི་ཡང་ལྟད་མོ་དེ་ཆུང་ཆུང་སྟོན་ཆོག་ཅིག་ཨོ་ལག་པ་གཏུབ་ཀྱི་འདུག་བྷོ་རོ། མི་ཚོས་སྐྱག་ཐུག་ས་རེད་བོ་བོ་ལི། ཐོག་ས་རེད། ཨོ་འདི། དེ་ལ་ཁོ་རང་གཉིས་ཀྱིས་དོ་བོ་འབུད་རྒྱག་བྱེད་པའི་སྐབས་སུ་རོགས་པ་གཅིག་གིས་གདོང་པ་ཞུ་བའི་སྐབས་སུ་ཏིས་མ་གཏོགས་ཁོ་རང་རྐང་པ་དེ་ལྕགས་ཀྱི་བརྙན་ཐུང་བྱས་པ་རེད། ང་ཚོས་ཡག་པོ་ཤེས་སོང་། འདི་ཁ་ཆེ་རོ། ཅ་ལག་དབོར་དགོས་ད་ང་ཚོ་རུམ་འདི་གང་བསྡད་ཡོད་ར། འདི་ནི་མཐའ་མ་ཐག་ཆོད་ང་རང་ཚོ་གི་རུམ་གྱི་ཕྱོགས་ལ་ད་དོ་བོ་དེ་སླེབས་པ་རེད། ཨ་ནི་ཁོ་ལ་ངེད་ཀྱི་རོགས་པ་དགོས་ཡ་ལབ་དུས་དགོས་མ་རེད་དགོས་མ་རེད་ལབ་ཀྱི་འདུག་ཨ་ནི་ཁོ་རང་རང་གིས་བྱེད་ཀྱི་ཡིན་ལབ་ནས་ཁོ་རང་གིས་དོ་བོ་དེ་བེད་སྤྱོད་བརྒྱབ་པ་རེད། ཨ་ནི་སྤྱི་བཏང་ནས་ཨ་ནི་སྡེ་བ་ལ་ང་ཚོའི་མི་ལ་འདི་ཚོ་ལས་ཀ་བྱེད་དཔེ་དགའ་བོ་ཡོད་རེད། ཨ་ནི་ང་རང་ཡང་རྒྱག་འདོད་འདུག་དེ་ནས་བི་ཌིའོ་བཟོ་དགོས་རེད་བ། བི་ཌིའོ་བཟོ་དགོས་ཡོད་དུས་ཡང་སྐྱག་ལོང་བྱུང་མ་སོང་བ། ཁྱེད་ཚོ་ལ་ཡག་པོ་བྱས་ནས་སྟོན་དགོས་རེད་བ། ཡང་བི་ཌིའོ་ཡག་པོ་མ་བཟོས་པ་བྱས་ན་མི་དེ་ཚོ་སྐད་ཡིན་འདུག་ག་འདྲས་རེད། ཨེང་གལ་ག་བ་ཡོད་རེད། ཌའི་མེན་ཤན་ག་འདྲས་རེད། འདུག་སེ་བྱས་ནས་ཨ་ནི་ང་རང་གི་བི་ཌིའོ་བཟོ་ཡས་ཀྱི་ལས་ཀ་དེ་ང་རང་གིས་བྱས་པ་ཡིན། ཨ་ནི་ཁྱེད་ཚོ་གཟིགས་ཀྱི་གཟིགས་ཀྱི་བྱེད་རོགས་གྱིས། ཚོང་རྒྱག་གི་མི་ཚེ་འདི། ང་ཚོ་གཞིས་ཆགས་ཉེ་བོ་རུ་ཨ་ནི་སྦག་སྦག་གཉིས་ཁྱེར་སླེབས་ཡོད། ཡང་ཁྲོམ་ས་འདི་ཐག་རིང་པོ་འགྲོ་དགོས་ཡོད་དུས་མི་འདུག་འོ་འདི་ག་འདྲ་འགྲོ་རེད། ཡང་སྟོན་གྱི་འདུག་བྱུང་ནི། བོ་རི་ནང་འདྲ་ཡོད་རེད། ད་ཁོང་ཚོ་བོ་རི་ཁ་ཕྱེ་ས་བཟོ་བ། འདི། པུ་ར་གིར་ག་ཡ། བིམ་ལྟ་ཡི་གྱུར་ཁོང་ཚོ་ཆོ་ཊ་བིམ། ཆོ་ཊ་བིམ་ན་ཀ་ལི་ཡ་ཡོད། ये पूरा बोरा इसने ये किया है, उठाया है, देखो। ད་འདི་ནས་ཡར་ཟེར་འདི་ང་ཚོ་རུམ་ཡོད། ད་ནི། ད་དེ་འདྲའི་འགྲོ་རེད། ད་ཞེ་དྲག་ལམ་ད། ཅ་ལག་ཚང་མ་དེ་བརྩིགས་འདུག་གཞན་པ་དེ་ཚང་མ་ཚར་ཚར་ལེ་བྷེ་ལིང་ཡ། གཞན་པ་ཚང་མ་ལེ་བྷེ་ལིང་ཚར་ཚར་རེད། ད་ཅ་ལག་འདི་འདྲ་མང་པོ་བཙོང་བར་ད། མི་ཁ་ཤས་ད་འདི་ལས་མང་བ་སྟོན་མཁན་འདྲ་ཡོད་རེད། འདི་འདྲ་འགྲོ་རེད། ད་ཁྱོད་ཚོ་ཚོང་ག་ཅིག་ཨའི་ཌི་ཡ་འགྲོ་མེད་ན། དཀའ་ལས་ཡོད་རེད་ད། སློབ་སྦྱོང་ཡག་པོ་སྦྱང་ལེགས་དོ། སློབ་སྦྱོང་ཡག་པོ་མ་སྦྱང་། སློབ་སྦྱོང་ཡག་པོ་མ་སྦྱང་ན། དེ་མཐོང་གི་འདུག་དེ་ཚང་མ་བཙོང་བར་ད་ཟླ་བ་གསུམ་ལ་སྨྱོན་པ་འགྲོ་ཡོད། ནང་དུ་ཡོད་རེད་ད། ཅ་ལག་ལས་སླ་ཡོད་རེད། ཡང་གོ་ཌའུན་གཞན་པ་ལ་ཡོད་རེད་ཡང་། ཅ་ལག་འདུག་སེ་འདྲ་བཙོང་བར་ད། འདི་སློབ་སྦྱོང་ཡག་པོ་སྦྱང་ལེགས་དོ་སྤུ་གུ་ཚོ་ལ། སྤུ་གུ་ཚོ་ཡང་སློབ་སྦྱོང་མ་སྦྱང་། ཨ་ནི་ད་བི་ཌིའོ་འདུག་སེ་འདྲ་བཟོས་དུས་ན་ཡང་དཔེ་རིང་པོ་ཆགས་ཀྱི་འདུག་དེ་འདྲ་སོང་ཙང་ང་རང་གི་ཊའིམ་ལེབ་སི་ཡོད། ཊའིམ་ལེབ་སི་ཡོད་ཀྱི་ང་རང་གི་འདུག་སེ་ཁས་བླངས་པ་ཡིན། ཊའིམ་ལེབ་སི་ནང་ཁྱོད་ཚོ་གཟིགས་རོགས་གྱིས། ཁོ་ཚོས་ཨ་ནི་ཨན་བོག་སིང་ག་འདྲ་བྱེད་ཀྱི་འདུག་དོ་བོ་དེ། ཨ་ནི་དོ་བོ་ག་འདྲ་དབོར་གྱི་འདུག་ཨ་ནི་ང་ཚོ་གི་ད་རོགས་པ་གཞན་པ་གི་མི་ལ་དེ་ཚོ་འདུག་བཏང་ཤོག་ལབ་དུས་མི་འདུག་ཁོ་ཚོས་ཕར་ཕྱོགས་དོ་བོ་དེ་དབོར་མ་ཚར་ནས་ལྷག་བསྡད་འདུག་ཨ་ནི་ཁོ་རང་གཉིས་ལ་ངས་སྐད་ཆ་དྲིས་དུས་ཧ་ཧ་སྐད་བཏང་འོང་མ་རེད། འགྲིག་གི་རེད་འགྲིག་གི་རེད་ལབ་ཀྱི་འདུག་ང་རང་གི་གཅིག་པུ་ཡོང་གི་རེད། མི་མང་ན་རོ་མང་ལབ་ནས་ཁོ་རང་གིས་ལབ་སོང་ཨ། ཨ་ནི་ཡ་ཡ་ཨ་ནི་འགྲིག་གི་རེད་ལབ་ཡིན་པ། ངེད་ཀྱི་རོགས་པ་དེ་ཚོ་ལ་ཁ་པར་བཏང་ནས་ད་ང་ལ་དགོས་མི་འདུག་ཟེར་ནས། ཁ་ཅིག་ལ་ནི་ང་ཚོ་འདི་ལ་གུ་རུབ་གུ་རུབ་བཟོས་ནས་མི་འདུག་མི་ལ་ཕར་ཚུར་ཅ་ལག་དབོར་རེས་ལ་རོགས་པ་བྱེད་རེས་བྱེད་དགོས་རེད། ཕར་ཚུར་ཡ་འོ་འདི་གས་ངས་ཁོང་ཚོ་ལ་སྐད་ཆ་དྲིས་དུས་ཁོང་ཚོས་དགོས་མ་རེད་ཟེར་འདུག་ཨེ་འདྲས་ལབ་ཀྱི་འདུག་ཨ་ནི་མི་ལ་གཅིག་ཁོ་རང་སླེབས་སོང་། སྙིང་རྗེ་སེམས་ཤུགས་ངང་ནས་སླེབས་སོང་། དགོས་མ་རེད་ལབ་ན་ང་རང་ལས་ཀ་བྱེད་ཀྱི་ཡིན་བྱེད་ཀྱི་ཡིན་ལབ་ནས་ཡ། ཁ་ཅིག་ལ་ན་ང་ཚོས་རྔན་པ་སྤྲད་དགོས་རེད་བ། ཁོང་ཚོ་ལ་ལས་ཀ་བྱེད་ཚར་བའི་རྗེས་ལ། ཨ་ནི་ཆུ་མངར་མོ་བཏུང་ཡས་དང་། ཨ་ནི་སུ་པ་རི་མངར་མོ་དང་ཁོ་རང་ཚོ་དེ་ལ་ཁ་རག་ལ་ནི་དཔེ་སྐད་གྲགས་ཚ་བོ་ཅིག་རེད། འོ་འདི་འདྲ་རེད་དྲིས་དུས་ཁོང་ཚོས་ཧང་སངས་ནས་ཨ་ནི་ལས་ཀ་བྱེད་ག་སླེབས་ཀྱི་ཡོད་པ་རེད། ཡ་ཡ་ཨ་ནི་གཟིགས་ཀྱི་གཟིགས་ཀྱི་བྱེད་རོགས་གྱིས། ཁ་ཤས་དོ་ན་བེད་ཀོ་རློན་པ་ཆ་སླེབས་ཀྱི་ཡོད། དེ་དོན་ཚང་མ་རློན་པ་ཆ་དགོས་རེད། ཨེ་འདྲ་དེ་བོར་ད་ལྟ་ལའིབ་དེ་ཡ་ཚོང་བ་ཅིག་ལའིབ་དེ་འགྲོ་རེད། ལའིབ་སི་ཊལ། ཨོ་ད་འདི་ང་ཚོ་ཇེ་ཀེ་ཊི་ག་ཅིག་འདི་ཚང་མ་ཚར་སོང་ཨ། ཚང་མ་འདི་ཚར་སོང་། ད་ཇེ་ཀེ་ཊི་མི་འདུག་དོ་ནི་ཚང་མ་བཏོན་ཚར་ཡིན་པ། ད་འདི་རྗེས་ལེ་བེལ་ག་རེ་རོ་ཨ་ངས་སྟོན་མི་འདུག་ལེ་བེལ་གར་དང་། ད་ཡུ་ཊུབ་པར་མང་ཅིག་གིས་སྟོན་ཞིག་ར་སྟོན་ད་ཡ། ང་རང་ངོས་ནས་ཡ་སྟོན་ད་ག་འདྲ་རྒྱག་གི་འདུག་ཡ་ཡ་ནི། ཨོ་ད་ངེད་ཀྱིས་སྟོན་ཆོག་ཅིག་ང་ཚོ་ནམ་བྷ་རིང་དང་པ་རའི་སིང་དང་ཊེ་གིང་དེ་ཚོ་ག་འདྲ་བྱེད་ཀྱི་ཡོད་མེད་དེ། ཨ་ནི་ཁྱོད་ཚོ་གཟིགས་ཀྱི་གཟིགས་ཀྱི་བྱེད་ད། ཚང་མ་མཐོང་གི་རེད་ཁྱོད་ཚོ། ཚོང་པ་གི་མི་ཚེ་དེ། མཚམས་མཚམས་ཅ་ལག་དབོར་ཚར་བའི་དགོང་མོ་དེ་ལ་སྐྱིད་པོ་ཡོད་རེད། ད་དེ་མིའི་མི་ཚེ་ད་ག་རང་རེད་བ། ཅ་ལག་གི་རིན་པ་འདུག་པ་རའི་སི་ཊེག་ལབ་ཀྱི་རེད་བ། པ་རའི་སི་ཊེག་འདུག་སེ་འདི་ག་གནང་གི་རེད། ཨ་ནི་འདིའི་ཉིན་མོ་དེ་དཔེ་སྐྱིད་པོ་ཡོད་རེད་ད། ང་ཚོ་མི་ལ་མཉམ་དུ་ཧ་ཧུ་བྱས་ནས་ལས་ཀ་འདི་ག་འདྲས་བསྒྲུབས་ཡོད་མེད་ང་ཚོས་ཧ་གོ་གི་མ་རེད། ཁྱེད་ཚོ་ཡིན་ནའི་ཁྱེད་ཚོ་ལས་ཀ་བྱེད་པའི་སྐབས་སུ་ཧ་ཧུ་བྱས་ནས་ལས་ཀ་བྱེད་པ་རེད་ཅེ་ན། ད་ག་ནང་བཞིན་མཉམ་རུབ་ཀྱི་ངོས་ནས་ལས་ཀ་བྱེད་པ་རེད་ཅེ་ན། སྐྱིད་ལོས་ཅིག་ཡོད་རེད་བ། དེ་དཀོན་མཆོག་འདྲ་གི་མི་འདུག་ཨ་ནི་ཁྱེད་ཚོས་ངའི་བརྙན་ཐུང་འདི་ལ་དེང་སང་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ད་ག་ནང་བཞིན་མུ་མཐུད་ནས་གནང་རོགས་གྱིས། ཨ་ནི་ཚང་མ་ལ་ང་རང་གི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ཚང་མ་ལ་ད་རེས་ང་རང་གི་བརྙན་ཐུང་འདི་འདུག་མཇུག་བསྡུ་ཡ་ཡིན། ཨ་ནི་མུ་མཐུད་ནས་ཡང་འདི་དང་འདི་འདྲ་བ། ཨ་ནི་ད་ག་ནང་བཞིན་ཀོན་ཊེན་ཊི་གསར་པ་གསར་པ་མང་པོ་འཁྱེར་ཡ་ཡིན། ཚང་མ་ལ་བོ། ཡ་ཡ་ནི་ངའི་ཆེ་ངའི་བི་ཌིའོ་དེ་ངའི་ཆེ། Peace.